འབྱོར་ཕྱུག་ལྡན་པའི་ཤིས་ཧྲ་གླིང་ཚོམ། ཤིས་ཧྲ་གླིང་ཚོམ་ནི་ལྷོ་རྒྱ་མཚོའི་ཐོག་གི་གླིང་ཚོམ་ཞིག་ཡིན་ལ། རང་རྒྱལ་གྱི་མཚོ་སྲུང་བྱ་བའི་མདུན་ཕྱོགས་སོ་ལྟ་བྱེད་ས་ཞིག་ཀྱང་ཡིན། ས་དེ་གའི་ཡུལ་ལྗོངས་ཧ་ཅང་མཛེས་ཤིང་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད། ཤིས་ཧྲ་གླིང་ཚོམ་ཁུལ་གྱི་རྒྱ་མཚོའི་མདོག་ནི་སྔོ་ནག་དང་། སྔོ་དཀར། ལྗང་དཀར། ཁམ་སེར་སོགས་ཁ་དོག་རྣམ་པ་སྣ་ཚོགས་སུ་མངོན་པ་དང་། གླིང་རེ་རེ་བཞིན་ཕན་ཚུན་བསྣོལ་ཞིང་འབྲེལ་བས། འཇའ་ཚོན་ལྟར་ཁ་དོག་རྣམ་པར་བཀྲ་ཞིང་མཛེས་སྡུག་ཡིད་དུ་འོང་བ་ཞིག་ཡོད། མཚོ་གཏིང་ནི་རི་དང་གྲོག་རོང་གིས་གྲུབ་པས། མཐོ་དམའ་མི་སྙོམས་ཤིང་། མཚོའི་གཏིང་ཟབ་ཚད་ཀྱང་མི་འདྲ་བར་བརྟེན། མཚོ་མདོག་སྣ་ཚོགས་བྱུང་བ་རེད། མཚོ་གཏིང་གི་བྲག་རྡོའི་ངོས་སུ་དབྱིབས་སྣ་ཚོགས་ཀྱི་བྱུ་རུའི་སྡོང་པོ་སྐྱེས་ཡོད་པ་དེ་དག་ལས། ལ་ལ་འདབ་བརྒྱ་རྣམ་པར་བཞད་པའི་མེ་ཏོག་དང་འདྲ་ཞིང་། ལ་ལ་ཤ་བའི་རྭ་ཅོ་དང་འདྲའོ། གང་སར་མཚོ་འབུ་སྣ་ཚོགས་ཀྱིས་ཁེངས་ཡོད་པ་དང་། རྒྱ་མཚོའི་གཏིང་དུ་དལ་དལ་ལྷོད་ལྷོད་ངང་ཕར་ཚུར་སྐྱོད་བཞིན་ཡོད། ལུས་ལ་ཁྲབ་གྱོན་པའི་སྡིག་སྲིན་ལུང་ཤར་ཡང་ཕར་རྒྱལ་ཚུར་རྒྱལ་བྱེད་ཅིང་། རྭ་ཅོ་རིང་པོ་གཡུགས་ནས་དཔའ་ཉམས་ངོམ་བཞིན་ཡོད། བྱུ་རུའི་སྡོང་པོའི་གསེབ་ན་ཉ་རིགས་ཁྱུ་དང་ཁྱུ་འཁྱུག་འགྲོས་བྱེད་ཅིང་། དེ་དག་ལས། ལ་ལའི་ལུས་ལ་ཚོན་མདོག་གི་ཐིག་ལེ་ཡོད་པ་དང་། ལ་ལའི་མགོ་ལ་ཟིལ་བ་དམར་པོ་སྐྱེས་ཡོད་པ། ལ་ལའི་ལུས་ལ་རླུང་གཡབ་ལྟ་བུའི་གཤོག་པ་ཡོད་ཅིང་། སྐེའི་རྒྱབ་ནས་འགྲོ་དུས་ལྷབ་ལྷུབ་ཏུ་གཡོ་བ། ལ་ལའི་ལུས་ཧྲིལ་པོར་ཚེར་མས་ཁེངས་ཡོད་པ་སོགས་ཉ་རིགས་བགྲང་གིས་མི་ལངས་པ་ཡོད་པས། མི་རྣམས་ཀྱིས་ཤིས་ཧྲ་གླིང་ཚོམ་གྱི་མཚོ་ནི་ཉ་ཕྱེད་ཆུ་ཕྱེད་ཀྱི་མཚོ་ཡིན་ཟེར་བའི་གཏམ་དེ་བདེན་པར་འདུག་གོ། མཚོ་འགྲམ་དུ་ཆེ་ཆུང་མི་འདྲ་བ་དང་བཟོ་ལྟ་མི་འདྲ་བ། མདོག་མི་འདྲ་བ་བཅས་ཀྱི་འགྲོན་བུ་ཧ་ཅང་མང་པོ་ཡོད་ཀྱང་། ཆེས་དགོད་བྲོ་བ་ནི་རུས་སྦལ་ཡིན། ལོ་རེའི་དབྱར་དུས་སུ་རུས་སྦལ་མང་པོ་ཁྱུ་དང་ཁྱུ་བྱས་ནས། མཚོ་མཐར་སྒོ་ང་གཏོང་བར་ཡོང་གི་ཡོད་པས། ཉ་པ་རྣམས་ཀྱིས་རུས་སྦལ་གན་རྐྱལ་དུ་ལོག་ཚེ། ཁོ་གོམ་པ་གང་ཡང་བགྲོད་ཐུབ་མེད། ཤིས་ཧྲ་གླིང་ཚོམ་ནི་བྱ་རིགས་སྣ་ཚོགས་ཀྱི་འཇིག་རྟེན་ཞིག་ཀྱང་ཡིན། གླིང་ཚོམ་དེར་ནགས་ཚལ་སྟུག་པོ་སྐྱེས་ཡོད་ཅིང་། དེའི་ཁྲོད་དུ་བྱ་མང་པོས་ཚང་བཟོས་ཡོད་པས། གང་ས་གང་དུ་སྒོ་ངས་ཁེངས་ཤིང་། ཤིང་སྡོང་གི་འོག་ཏུ་བྱ་བྲུན་རི་ལྟར་སྤུངས་ཡོད་པ་དེ་ནི་ལུད་རྫས་ཧ་ཅང་ཡག་པོ་ཞིག་ཡིན། འབྱོར་ཕྱུག་ལྡན་པའི་ཤིས་ཧྲ་གླིང་ཚོམ་ནི་ང་ཚོའི་མེས་པོ་དག་གི་འཚོ་གནས་བྱ་ཡུལ་ཡིན། མེས་རྒྱལ་འཛུགས་སྐྲུན་གྱི་བྱ་གཞག་གོང་དུ་འཕེལ་བ་དང་བསྟུན་ནས། གཅེས་སུ་འོས་པའི་ཤིས་ཧྲ་གླིང་ཚོམ་དེ་ཡང་སྔར་བས་མཛེས་སྡུག་དང་འབྱོར་ཕྱུག་ལྡན་པ་ཞིག་ཏུ་འགྱུར་ངེས་ཡིན།